དེ་སྐམ་པོ་ཆགས་ཤག་ད། ང་ཚོ་ད་འོ་དེ་སྐྱེ་དམན་བརྩེ་བ་ཡོད་རོ། འོ་དེ་སྐམ་པོ་ཆགས་མཐོང་གི་འདུག་སྤྱིར་བཏང་གི་འོ་དེ་ག་ལ་བ་རེད་ད། ད་ཉི་མ་ལྔ་དྲུག་ཤ་ཟ་ར་མ་ཟ་འོ་དེ་སྐམ་པོ་ཆགས་ཡིན་ན་ཁ་ཞིག་དྲ་རྒྱ་ག་རེ་བ་རེ་ཞིག་སྤེན་པའི་དྲ་རྒྱ་ག་རེ་བ་རེ་ཞིག་བསྟན་འཛིན་སོགས། ད་ང་ཐུག་གི་ད། Opportunity to wish you both congratulations on your journey together ahead. Thank you so much. ཨ་ཡ། ཡུན་རིང་པོ་ཅིག་རེད་ད། ད་ང་གཉིས་ར་དེ་ཨེ་འདྲས་ཁ་ས་སྐད་ཆ་ཉིན་གུང་ད་རིང་ཉིན་གུང་ཏོག་ཙམ་ཅིག་སྐད་བཤད་ར་ས། དེ་མ་གཏོགས་ཨ་ནི་ད་ལྟ་འདི་ད་ར། སྐད་ཆ་བཤད། དེ་ཉི་མ་རྒན་མོ་རེད་དེ་ཞུ་བ་ལ། རྒན་མོ་དེ་རྒས་ད་ལ་ཟེར་ཁྱེད་ལ་དེ། ཁ་སང་ཨོ། འདི་ངས་ནི་ཁོ་གང་ས་ཆ་ལ་མ་འགྲོ་གོང་ནས་ཡ་ཡ། འདི་འགྲོ་ས་ལ་ད་ལ་ཁོ་ཚོ་ཨའུཊ་པཱས་ར་ག་ལེ་རེ་ཁྱེད་ཚོ་ཕྱི་ལོགས་འགྲོ་ཡ་དེ་ཨའུཊ་པཱས་རེད་ར། ཕྱི་ལོགས་ལ་ཁོ་ཚོ་ཨའུ་ཊིང་འགྲོ་ཞིག་བཏང་གི་འདུག་ཡ། ཕྱི་ལོགས་ལ་ཨའུ་ཊིང་བཏང་ར་འདི་དུས་ནི་ཁོ་ཚོ་བཟོས་ཤག་བརྙན་ཐུང་ཡག་པོ་འདི་ལེན་ཤག་ལ་དྭགས་ཀྱི་ས་ཆ་ཡོད། འོ་འདི་གོ་ད་བརྙན་ཐུང་སྙིང་རྗེ་ཞིག་ར་འོ་འདི་ང་ལ་བསྐུར་ར་ངེད་ཀྱི་འདི་ནང་ལ་ཡུ་ཊུབ་ནང་བཏང་ཤག་ཡོད། ཨ་ནི་ཡུ་ཊུབ་ནང་ད་མང་ཆེ་ཞིག་གིས་གཟིགས་ཤག་ར། འོ་འདི་ལ། འོ་དེ་དུས་སྤེན་པ་གིས་ཡ་སྐད་ཆ་ཞེ་དྲག་བཤད་མི་འདུག་ར། སྤྱིར་བཏང་ནས་སྤེན་པ་སྐད་ཆ་ཞེ་དྲག་བཤད་མི་འདུག་ད་ཡིན་ད་སྐད་ཆ་བཤད་ད་ག་ལེ་སྐད་ཆ་བཤད་ཀྱི་ར་ཡ། སྐད་ཆ་ཞེ་དྲག་བཤད་ཀྱི་མ་རེད་ཡ། སྐད་ཆ་ཚང་མ་ང་བཤད་དེ་བར་མ་ར་ནས། བློ་བཟང་འཕྲིན་ལས། ཧའི་དེ་ར་དེ་ལ། ང་དེ་བོ་དེ་ཀྱང་ཡིན། ཨ་ལེ། སྐྱེ་དམན་ལ་བརྩེ་བ་ཡོད་ན་སྐམ་པོ་ཆགས་ཀྱི་རེད་པས་ལབ་དྲིས་ཤག་ར་ཡ། ཆོས་སྒྲོན་གྱིས་ཆོས་སྒྲོན་གྱིས་ཨེ་མ་ད། ཁོ་ག་ལ་ལབ་པ། སྐྱེ་དམན་ལ་སྐྱེ་དམན་གྱི་བརྩེ་བ་ཡོད་ར་ཨ་ནི་འོ་འདི་གི་སྐམ་པོ་ཆགས་པ་མཐོང་རེད་ལབ་ད་ཁོ་ཡ། ཁོ་སྐད་ཆ་བཤད་ར་སྐད་ཆ་དེ་ག་ལེ་ག་ལེ་བཤད་ད། ད་ཉང་སྤེན་པ་དྲ་རྒྱ་མི་འདུག་སྤེན་པ་དྲ་རྒྱ་སྐོར་ར་གེ་དེ་ཤི། དེ་ངས་ཁོ་མ་མེད་པ་བཟོ་ཤག་གོ་སྐར་མ་གཅིག་ག་འདྲ་བཟོས་རེད། འགྲོ་སོང་། མེད་པ་ཆགས། ངས་བཟོས་མེད་ཁོ་རང་བར་ཆགས། སྤེན་པ་ས་ཆ་དེར་ད་ལྟ་དྲ་རྒྱ་ཡག་པོ་ཞེ་དྲག་ཡོད་ས་མ། སྤྱིར་བཏང་ནས་ད་ལྟ་དེང་སང་ག་རེ་ཟ་ཆར་དུས་ཆར་པ་རྒྱག་བསྡད་འདུག་འོ་འདི། ཨ་ནི་ཁོ་སྐད་གཙང་མ་ཞེ་དྲག་གོ་གི་འདུག་ཁྱོད་ཚོ་གཙང་མ་གོ་སོང་། ང་ནི་སྐད་གཙང་མ་ཞེ་དྲག་ཞེ་དྲག་གོ་མ་སོང་ཡ་ཡ། འོ་འདི་འདི་ག་ལ་སྐད་ཆ་ག་ལོག་རེད། ག་ལེ་ག་ལེ་བཤད་ཀྱི་འདུག་གཟབ་གཟབ་བྱས་ཏེ་ཉན་རེ་ཤག་ཨ་གི་བསྟན་འཛིན་དཔོན་པོ་ send a request to be in your live video. དཔོན་པོ་རི་ཀུ་ཨེསི་བཏང་སོང་ཡ། ཡ་ད་ངས་གཅིག་ཐུག་རོགས་ཡང་བསྐྱར་དྲ་རྒྱ་ག་འདི་ཏོ་ཅི་ཏོ། ཨ་ལས་ཁ་ཅིག་ཁྱོད་ས་ཆ་ལ་དྲ་རྒྱ་ཡག་པོ་ཡོད་ས་མ་རེད། དེ་ཚོས་བཤད་དེ་ད་ང་ཚོ་གི་ཉལ་ཁང་གི་ཕྱོགས་ཕུད་ཀྱི་ཕོན་ལས་བཟོ་བ། འོ་དེ་གལ་ཆེ། ཨ་ལས་ད་ཡག་ཤོས་ཉལ་རན་སོང་ལ་ཟེར། འོ་དེ་ལ་མ་སོ་དེ་ཚོས་ཟེར་ཨ་ནི་ཉལ་ཁང་ཕྱོགས་ཕུད་ཀྱི་གལ་ཆེ་ག་བ་ཡོད་ལ་ཟེར། ཉལ་ཁང་གི་སྒང་དེ་ལ་ང་ཡོད་ལ་པ། ཨ་ནི་འོ་དེ། ཨ་ལས། ཨ་ནི་ཁྱོད་ང་ད་ལྟ་ལའིབ་འགྲོ་དུས་ཀྱི་མི་ལ་ལའིབ་འགྲོ་དུས་ལ་པ། ཡ་ཡ་ཨ་ནི་ཟོས་ཟོས་ལ་ཟེར། ཨ་ལས་ཆོག་མཆན་རག་ཟེར། མ་ནས་ཆོག་མཆན་རག་ཡ་ཡིན་ད། ད་ང་ཚོ་སྤྱིར་བཏང་གི་སྤྱིར་བཏང་བརྟན་པོ་རང་སྤྱིར་བཏང་གི་ད་ག་ནས་ནས་ལུས་འབྲེལ་བྱེད་མ་ར། ད་ང་ཉེ་བ་ལངས་བསྡད་ཡོད་ལེ་པ། ཁོང་ཚོ་ཡང་སེམས་ཁྲལ་བྱེད་ཐག་ཆོད་ཡང་ད་དེ་ཟིང་ལངས་ས་ཟེར་བ་འོ་དེ་རེད་ད། ཡ་ཡ། སྤེན་པ་སྐད་གཙང་མ་གོ་གི་འདུག་ལ་ཟེར་ཡ། ཨ་རེ་དཔེ་གཙང་མ་གོ་ན་འགྲིག་ཤག་ང་ནི་གཙང་མ་གོ་གི་ཡོད་ན་མེད་ན་བསམ་སེམས་ཁྲལ་ཞིག་འདུག་ཡ། ཁོ་སྐད་འདི་ཏིས་སྐད་སྦོམ་པོ་བྱེད་རོགས། ཨ་ནི་སྐད་སྦོམ་པོ་ལབ་རེད་ག་ལ་བ་དེ་སྐད་ཏིས་ལོ་རོ་བྱེད་རོགས། ཨ་ནི་སྐད་ཆུང་ཆུང་རོ་སྐད་ཤེས་དོ། ཨ་ནི་ང་གོ་སྐད། ཅི་ཅི་དང་སྐད་སྦོམ་པོ་རེད་ཡང་སྐད་ཚ་བོ་ཡོད་མ་རེད་ད། ཨ་ཙི། མིག་བཙུམ་འདི་ག་རེད། འདི་ག་ནས་ཤེས་སྐད་མིག་བཙུམ་ལ་གེགས་མེད་བ་ད། དེང་སང་གསར་པ་ལུང་ཤེས་ཞེས་འོས། མིག་བཙུམ་གེགས་མེད་ག་རེ་འོ་དེ་མ་རེད་ད། འོ་དེ་མ་རེད། འོ་དེ་མ་རེད། ཡང་ཅི་དང་འོ་དེ་པ་ར་ཆགས་ཀྱི་འདུག་ཡ། འོ་དེ་ག་ལ་སྐད་སྦོམ་པོ་ཡོད་རེད། ཡང་སྐད་ཚ་བོ་ཡོད་མ་རེད། ཨ་ནི་པ་ར་ཅིག་ལ་ཡང་ཐོག་ཐོག་ལ་ཐོག་ཐོག་ལ་གྲ་སྒྲིག་བྱེད་ཐུབ་མི་འདུག་མ་བྱེད་མ་འདུག་བས། འོ་དེ་འགྲོ་རེད། ཅི་ཟེར་ཟེར། ལ། ད་སི་སྤེ་སི་ཝི་ལ་ལ་ཡང་ཤི་པམ་ལ་ཤི་པམ་ལ་བུ་བུ་ཞིག་འདུག་ད་ལྟ་ཀོ་ཅི་ཀོ་དེ་སྤེ་སི་ཝི་ལ་འགྲོ་ང་ལྟ་གི་མེད། འོ་དེ་སྐད་ཆ་མ་བཤད་ལ་ཉོབ་པོ་འདུག་ང་། སྤེ་སི་ལ་འགྲོ་ང་ལྟ་གོ་རུ་མེད་ཡ་གོ་རུ་མེད། སྤེ་སི་ལ་འགྲོ་དང་རོ་ཊིས་དང་དེ་ཚོ་ད་ཡ་ཅིག་ང་ནི་ཨེ་འདྲ་འགྲོ་ཆེ་བཏང་མེད་ར། ས་ཉི་མ་9་10་ཆ་ཆ་མེད་ས་ས་ཆར་བསྡད་ད་ར་ད་དུས་སྤེ་སི་ལ་སྤེ་སི་ལ་ལ་དུ་ཤ། འོ་སི། ད་ཉི་མ་གཉིས་ཉི་མ་གཉིས་ད་འདི་ལྟ་ར་ས་ནི་གཟའ་ཉི་མ་ང་ཚོ་གཟའ་ཉི་མ་དང་པོ་དེ་ཐོན་རོགས་ཐ་མ་གཉིས་པ་དེ་གཟའ་ཉི་མ་དེ་འདི་ལྷག་ཡ་ར་གཉིས་ཀ་ཞིག་དེ་རིང་ལྟ་ར་ཆེ་བ་ལྟ་ར་མ་སི་ད་ད་ཉོབ་སོང་། ཨ་ལས་གཉིས་ཀ་མཉམ་དུ་སྡེབ་ལ་ལྟ་ཡིན་པས་ཁ་སང་ལྟ་མི་རྒྱུ། གལ་ཆེ་ཏོ་ལ་ཨ་ཙི་ང་། ཨ་མ་སྤེ་སི་ལ་དེ་ལ་རོ་ཊིས་ཡང་ག་བོ་ཡོད། ངའི་ཁ་པར་བཀྱག་གོ་མ་སི་ཡ་ངའི་ཁ་པར་ཐེངས་མ་གཉིས་བཏང་ཡིན་ར་བི་ཌི་ཡོ་ཀོལ་བཏང་ཡིན་ར་བཀྱག་མེད་ཨ། ང་ལའིབ་འགྲོ་ཡིན་ད་ལན་འདི་ར་ཨིན་སི་ཊ་གྷ་རམ་ནང་ལ་ཡོད། འོ་དེ་དེ་མ་རེད། འོ་དེ་དེ་མ་རེད་ད། འོ་དེ་ཁྱོད་ཁྱོད་ཚོ་རོགས་ཁྱོད་ད་དེ་ང་ཧང་ཁྱོད་མ་རེད། དེ་ནས་ཟེར་ཁྱོད་ལབ་འགྲོ་འདུག་ང་ཧ་ཡི་གོ་མ་སྐད། ཁྱོད་ཀྱི་ལབ་འགྲོ་འདུག་ཧ་གོ་མ་ར་ངས་པར་མང་བཏང་ཡིན་དེ་ངས་ལ་ཧ་ཅི་དེ་འོ་དེ་ངས་ལ། ང་ཁྱོད་ལབ་འགྲོ་དེ་རིང་ལབ་མེད་ཡ། འོ་དེ་ལས་བྱེད་དུ་ཉིད་ཀྱིས་མང་པོ་བཏང་ཡིན་ར་བི་ཌི་ཡོ་ཀོལ་བཏང་ཡིན་ཁ་པར་བཏང་བྱིན་འདི་ར་སྐད་གོ་རུ་མི་འདུག་ཡ་སྤེ་སི་ལ་འགྲོ་ལྟ་དེ་སོ་ཤ་ཉིད་ཀྱིས། དེ་ཚོ་སྤེ་སི་ལ་ལྟ་མི་འདུག་དེ་ཚོ་ཁྱོད་ང་ཀ་བ་བཏང་ཡོད་དེ་དེ་ཞིག་ཚོ་བདུན་པ་བདུན་ཕྱེད་ཀ་དེ་བ་རེད་དོ། དེ་ད་དེ་རིང་ལབ་ཨ་འདི་ཇུ་ལ་ཉིད་ཀྱིས་ཝ་ཙེབ་ནང་མེ་སེ་ཇི་བྱ་དང་འོ་དེ་བསྟན་པས། ཝ་ཙེབ་ནང་ལ་ང་ལའིབ་ཇོ་ཡིན་ད་ལ་མེ་སེ་ཇི་བྱ་དང་འོ་དེ་བསྟན་པས། ད་མེད་ད་ཤར་རྒྱག་འོར་ཕོན་བཏང་ཤར་ད་ང་ལ་ཡ་ང་ཨིན་སི་ཊ་གྷ་རམ་ནང་ལའིབ་འགྲོ་དུས་ར་སྤེན་པ་ཕོན་སླེབས་ས་ཡ་ཨ་ཉིད་ཀྱི་སུ་ཡིན་པ། ཨ་ནི་ཨན་ཁོ་མཐོང་ར་ཇུ་ལ། འོ་དེ་ཧང་མ་ཚུགས་ཡ་ལའིབ་འགྲོ་རེད། ང་ཅི་ན་གི་ལའིབ་འགྲོ་རེད་འོ་དེ་ལ་མ་སོ་བ། ཁྱོད་ལའིབ་འགྲོ་བ་དང་ལམ་སང་ཨ་དེ་ཟེར་ལའིབ་འགྲོ་དེ་ཤ་ནི་ལམ་སང་ང་ལེན་མེད། ཨ་ལེ། ཡིན་རེད། ཡིན་ཟེར་ན། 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 དེ་ཟེར་ཟེར་ལབ་དྲན་ན་དེ་ཡིན་སོང་ཡ། དེ་ཟེར་ཟེར་ལབ་དྲན་ན་ཡིན་རོ་ཡ། སྤེན་པ་ཕྱི་ལོགས་གྲང་མོ་འདུག་གྲང་མོ་འདུག་ང་དེ་ཁ་ས་ཧ་དེ་ཧ་གོ་ཞིག་གོ་མེད། ཨ་ལས་ཡ་ཡ་ད་ཁྱེད་ཚོ་ནང་ལོགས་འཛུལ་རེད་ན་ནང་ལོགས་རྒྱུག་ཁ་ས་ཡང་ཁྱེད་ཚོ་འདི་ཁ་ས་ཕྱི་བོ་བྱས་ན་ས་ཡིན་ངོ་ལངས་འོས་ན། ཨ་འཇུ་ལ་སྐྱེ་ཤོག་ཨ་ནི་ང་ཁ་ས་འདི་ཆེན་གཞན་པ་ཐུ་ཨེ། ག་རེ་ཡིན་ནའི་ཡོད་ད་ཞུའི་ག་ཚོད་ངོ་ལངས་ན་ཡོད། ཁྱིམ་ནས་སྐད་ཤེས་ན་ཡོད། ཁ་ས་ཁྱད་པར་མི་འདུག་ཨ་ལ་ཁ་ས་ན། སང་ཞུ་ཡིན་ང་འདྲ་མ་འདྲ་མ་ལ་ང་ངོ་ཚ་ཡོད་ད། ངོ་ཚ་མ་ད་སང་ཞུ་ང་གཅིག་འགྲོ་ཡོང་བ་དུས་ང་ལངས་མེད་ར་ད་སྐད་ཆ་གལ་ཆེན་པོ་རེད་བ། ཡིན་གྱི་མིན་ན་ཧ་གོ་རེད། ད་ང་ལངས་མེད་ར་བ། ད་སང་ཞུ་ཡིན་གསུམ་དང་གསུམ་དང་སྐར་མ་15ལ་ང་གསུམ་དང་སྐར་མ་45ཕར་སླེབས་དགོས་ར་ང་སི་ལུ་སླེབས་དགོས་ནི་སླེབས་དགོས་ཡོད། ནི་འོ་དེ་ལས་གལ་ཆེན་པོ་སང་ཡིན་འདུག་ད་ལྟ་ཉེས་སུ་རྒྱབ་ཀྱི་ད་རྒྱུ། ཏེས་ཉེས་སུ་རྒྱག་རྒྱུ་སྤེན་པ། ལ། འོ་དེ་ཁྱད་པར་མི་འདུག་ཁྱད་པར་མི་འདུག་དེ་ཚེ། ཁྱད་པར་མི་འདུག་ཁྱད་པར་མི་འདུག་སྤྱི་བཏང་མ་རེད་སྤྱི་བཏང་ང་ག་རུ་ཕྱི་པོ་ཉལ་ལ་རེད་ག་ཚོད་སྔ་པོ་ཉལ་ལ་ཡོད། ང་སྤྱི་བཏང་ཉལ་ཞེ་དྲག་དགའ་པོ་མེད། ཡོད། འོ་དེ་ང་ཁྱད་པར་ཞེ་དྲག་མཐོང་མེད། དེ་ངས་ལང་ཀར། ནི་ཁྱོད་ལ་ག་ཚོད་ལངས་སོང་། ཨོ་མཚམས་མཚམས་ང་ཕྱི་ལོགས་དེ་སྔ་པོ་འགྲོ་ན་ཡང་ཁོ་ལང་གི་རེད་ཡ། ཁ་ཚ། སྤེན་པ་ looks drunk ལ་ཡ་ཡ། རྗེ་drunk འགྲོ་མཁན་མ་རེད་ཡ། ཁ་སང་ནས་ཁོ་ཚོ་ཕ་གི་ལ་ what happened སྤེན་པ་ looks ག་ཡན་ཅིག་ལ་ཞེ་ཡ་ཡ། ཁོ་ཚོ་ཕ་གི་ལ་ཉི་མ་བརྒྱད་དགུ་ཅིག་སྙིང་རྗེ་ཁ་ལག་ད་ཡག་པོ་ཡོད་ཤ་རག་མ་རག་ལབ་པ་ཁྱོད་ཚོ། ཁོ་ཚོ་ཤ་ཟ་ངེས་ར་ཤ་སེམས་སེམས། ཤ་མ་རག་ཅིག་ཕ་གི་ལ་སྐམ་པོ་རོ་ཆ་ཆེན་ཐང་ཆེ་རྒྱུ་རོ་རེ་ཞེ་ཡ་སུ་པོ་དོ་གདོང་པ་ངང་ཚ་ཡ། འོ་དེ་ཡིན་ངལ་གསོ་རྒྱབ་ལ་ཡིན་པ། ནི་འོ་དེ་རེད། Not drunk, he must be very exhausted. Yes. ཁོ་ཚོ་ད་ཁ་སང་ནས་ཉི་མ་བརྒྱད་ཟེར་ཡ་གང་ལ་རི་སེ་ལ་བསྡད་ར་ཨན་ཏིས་ཞེས་འདི་ཆ་ཤི་ཁ་ལོ་རེད། སྐམ་པོ་ཡོད་ཆ་ཤི་ར་ཨ་ནི་ཁ་ལོ་རེད་ཐང་ཆད་རྒྱུ་རོ་རེ་ཞེ་ཡ། འདི་གར་མར་སླེབས་དོ་ལམ་སང་ངལ་གསོ་མི་འདུག་ཁོ་ཚོ་མར་སླེབས་དོ་ར། མར་སླེབས་དོ་ཁ་ཤས་པས་དུག་ལོག་བཀྲུས་གཟུགས་པོ་བཀྲུས་དུག་ལོག་མང་ཆེ་བཀྲུས་ཡོད་ར་དེ་ཚང་མ་བཀྲུས་ཨ་ནི་ཡང་ཁོ་ཚོ་སྐད་ཆ་དེ་བཤད་ར་ལམ་སང་ཙི་ཏི་གས་ས་ཡང་རོལ་ཀོལ་ཤོར་ས་ཡང་འགྲོ་ཟེར། ཨ་ནི་ཡང་རྗེས་ལ་ཨ་ནི་ད་ལྟ་ཤི་ནི་སྐད་ཆ་བཤད་བ་ཡ། ཨ་ནི། ཉིད་ཀྱི་གྲངས་ཆད་ཉིད་ཀྱི་གྲངས་ཆད་བཏང་བ་དང་ཉིད་ཀྱི་ག་རེ་ནས་དམག་མི་དང་ག་རེ་ནས་ལས་ཀ་བྱེད་ཡོད་ལྟ་བ་དང་། ཨ་ཟེ། ད་ཁོ་ནི་མིག་མཐོང་འགྲོ་མ་བྱ་ད་ཉན་ལ། ཉི་མ་10་ག་རི་ག་དེ་ར་མིག་ཟུང་གས་རུ་ཤེས་ཤི་མི་དེ་ཡ། ཨ་ཡ། ཨ་ནི། ང་དེ་རིང་མ་སླེབས་པ་དེ་ང་ཚ། འདི་ལོ་ཏའི་ཨོ། དེ་རིང་སྐྱེ་དམན་ཡོད་དྲན་ཟེར་བ། སྐྱེ་དམན་ཚོང་དང་ག་རེ་ཟེར་ད་དོ་རོ་ཤི་མ་སྤྲོད། དོ་རོ་ཡོད་ཀྱི་ཕར་སྤྲོད་ཕར་སྤྲོད། ངས་ཝ་ཤིང་མ་ཤིན་ཡོད། ཝ་ཤིང་མ་ཤིན་ཡོད་རེད་ད་དོ་རོ་ཤི་མ་སྤྲོད་ཡིན་པ། ནི། ལོ་དང་སྐྱེ་དམན་གྱིས་ངེད་ཀྱི་Good morning wife ལབ་པ་དང་ཆུ་ཚོད་དང་ཕྱེད་ཀ་འདི་སྐོར་ལ་ལབ་པ་དང་རི་ཀོ་ལེས་ནི་སྐྱེ་དམན་ལབ་པ། སྐྱེ་དམན་ཡིན་རྗེས་ད་ག་རེ་ནས་ག་རེ་བརྩེ་བ་ཡོད་རེད་ཟེར་རིང་ཡོད་རེད་ག་རེ་ནས་ཡོད། ད་ཆོ་ག་དེ་བོ་ན་དེ་བོ་རོ། ནི་ཁོ་རང་གི་ལགས་སོ་ནི་ཁྱོད་རང་ལབ་ཀྱི་ཡོད་ང་རང་ནས་ཧ་གོ་གི་ཡོད་རོ། འོ་དེ་ད། ང་རང་ཅི་འོ་དེ་ཁྱད་པར་ཡོད་མ་ད། ནི་ག་རེ་ནས། ཨ་ནི། ག་ས་དེ་ག་རེ། ལས་འགན་ཆེ་གི། ཨང་ཁ་མ་རེད་ཟེར་ད་ག་ལ་གད་མོ་ཞིག་བྱེད་ཡ། འོ་དེ་གོ་རེད། འོ་དེ་ག་རེ་གོ་རེད། འོ་དེ་གོ་རེད་ད་སྐྱེ་དམན་ག་རེ་ནས་བརྩེ་བ་གོ་རེད། སྐྱེ་དམན་ག་རེ་ནས་ད། ག་རེ་ནས་ད་སྡུག་ཅག་བྱས་ཡོད་མ་ད། ག་རེ་ཡོད་རེད་ཡོད་རེད་མེད་རེད་མེད་རེད། ཨ་ནི་ལ་ད། ཨ་ལས། ཨ། ཨོ། ཡ་ཇོ་སི་ཁ་ཆེ་ལེ། གད་མོ་རེད་དེ་ཤི། པམ་པར་ལ་ཟེར་ཇོ་སི་ཁ་ཆེ། གོང་ཚད་རྫོགས་ཡིན་ཟེར། མ་ཚད་སང་ཉིན་ཁོ་ཚོ་སྔ་པོ་ཆུ་ཚོད་3་དང་ཕྱེད་ཀ་ཟེར་བ་ལངས་འོང་ལ་ཟ་ཡ། ཞུ་ཞུ་ད་ཆུ་དེ་མར་ཁ་ཚོན་གང་བསྡད་དེ་ར། སེམས་པ་རོ་མན་ཊིག་ཡོད་ས་རེད་ས། གང་ཤེས་ད་ད་རེས་ནི་མིག་བཙུམ་ཞུ་གི་འདུག་རོ་མན་ཊིག་ཡོད་ན་མེད་ན་ཧ་གོ་མ་སོང་། ཨ་ཡ། ཡ་ཨ་ནི་ག་རེ་ཟེར་ཅིག་བྲིས་ཤག Are you two husband and wife? Yes. Tomorrow you going to duty ལ། ཨོ་རེད། ང་ཡི་ཌིའུ་ཊི་འགྲོ། དེ་རིང་སྤེན་པ་སེམས་པ་སྐྱིད་པོ་ཡོད་ས་མ་རེད་ས། སྤེན་པ་སེམས་པ་སྐྱིད་པོ་མེད་པ་མ་རེད་སྤེན་པ་རོ་ཨ་ནི། ག་ཚོད་རེད་ཐང་ཆད་དེ་རེད་ཡ་གང་ཡིན་ཟེར་ན་ཁ་སང་ནས་ཡ། དྲ་རྒྱ་མེད་ས་བྱས་དེ་འདྲའི་ས་ཆ་ལ་ཡ་རི་མཐོ་ས་ལ་ཡ་བཏང་བཞག་ཡོད་ར་ཁོང་ཚོ་ཉི་མ་8་རིང་ལ། དེ་ནས་ཡར་འགྲོ་ཨ་ནི་ད་རིང་མར་བབས་རེད་གཞི་ནས་མར་བབས་ཨ་ནི་འོ་དེ་གཞི་ནས་ད་ཨེ་འདྲའི་གཟུགས་པོ་གང་ཚ་ཐང་ཆད་ཡོད་རེད་ཨ་ནི་ཁོང་ཚོ་ཡ་ནི་ཡ་ཁ་ལག་འདི་མ་གཏོགས་ག་ལབ་དགོས་རེད། ཤ་རིགས་ཀྱི་འདྲི་གེ་ར་མི་འདུག་ཨ་ནི་ཚལ་དེ་འདྲ་མ་ཤེས་ར་ཨ་ནི་ཁོ་ཚོ་ཡང་དེ་ཞིག་ལས་ཀ་ཤུགས་ལས་ལས་ཀ་དེ་ཚོ་བྱེད་དེ་འོ་ར་ཤ་མ་ཟ་ན་ཡང་གཟུགས་པོ་ལ་དེ་དེ་ཆགས་མི་འདུག་ག་ལབ་དགོས་རེད། གཟུགས་པོ་ཡང་སྐྱོ་བོ་ལམ་སང་ཆགས་སྲིད་པ་རེད་ར་ཡ་འོ་དེ་ཁོ་ཚོ་ཡང་ད་རྟག་པར་ཞོགས་ཀས་སྔ་པོ་ལངས་ནས་ཡང་རྒྱུག་ཡར་རྒྱུག་མར་རྒྱུག་བྱས་ནས་ཡང་ཁ་ཚུགས་རེད་ཡང་དེ་ཐང་ཐང་ཤུགས་ལས་ལས་ཀ་མང་པོ་བྱེད་མཁན་ཚོ་ཡང་ཤ་ཏིས་ཏིས་ཟ་ན་ཡང་གཟུགས་པོ་ཏིས་ཕན་གྱི་འདུག་ཡ་འོ་དེ་ད་ཁོ་ཚོ་ཁ་སང་ཉི་མ་ཁ་ཤས་ཤ་རག་ཡོད་མ་རེད་བ། འདི་གི་སྒང་ལ་འདི་ག་རི་མཐོ་ས་ལ་དེ་དེ་འདྲ་བྱས་ནས་ནི། གཟུགས་པོ་ཏིས་ཅིག་ཁ་ད་གི་མཐོང་བ་འདུག་ར་ང་སྙིང་རྗེ་ལམ་སང་མཐོང་སོང་རེ་ཁ་པར་བཀྱག་འདུག་ར་ཏིས་སྐམ་པོ་རུ་ཆགས་བཞག་ཡོད་ཡ། ངའི་ལམ་སང་ལ་ཡིན་པ་སྐམ་པོ་ཆགས་འདུག་ལ་ར་འོ་ང་ཚོ་ཡ་གི་ལ་ཁ་ལག་ཤ་ཡོད་མ་རེད་ཟེར་ར་འདི་རེད་ལ་ཟེར་ཡ། འོ་དེ་ད་ད་རིང་ཁོ་ཏིས་ཅིག་ཐང་ཆད་རྒྱུ་རོ་རེ་བྱས་ཡོད། འོ་དེ་མི་མང་ཆེ་ག་ཅི་རེད་འགྲོ་ལ་དོ་ཁ་ཤས་ད་ག་རེ་ཁོ་ཌྲང་ཆ་ཁ་ས་ད་རིང་ཏིས་ར་སི་ཡོད་ཟེར་རེད་འགྲོ་བྲིས་བཞག་ཡོད་ཨེ་འདྲ་གས་མ་རེད། He knows the true value of life and difficulties being faced while staying far from loved ones. Loved ones. Okay, I am Tibet song. ཨ་ལས་ལུང་རིགས། སྤེན་པ་དམག་མི་རེད་པས་ས་ལ་རེད་དོ། ཡ་ས། Army life is what is army life was so tough. བཀྲ་ཤིས་བདེ་ལེགས། One man army ས། ཇེ་ཧིན། Army man strong boy རེད་ལ་ས། ཨ་ལས་ད་མི་གཉིས་གཞས་ཤིག་གཏོང་དང་ས། མི་གཉིས་ཀྱིས་འདི་ལས་ཤེས་ར་ཨ། ཡ་ད་ད་རིང་འོ་དེ་འདྲ་རེད། ད་རིང་ངེད་ཀྱི་ཨ་ནི་ཐོབ་རྒྱ་གོ་རྒྱ་ལ་ཨིན་སི་ཊ་གྷ་རམ་ནང་ལ་ད་ཡུན་རིང་པོ་ཅིག་ལ་ཅིག་ལའིབ་ཅིག་སླེབས་བཞག་ཡིན་པ། འོ་འདི་ད་དོན་དག་སླེབས་དགོས་རྒྱུ་མཚན་འདི་ད་ག་རང་རེད། ཏིས་ཅིག་ད་སེམས་པ་ལྷོད་ལྷོད་འདྲ་བོ་ཆགས་སོང་ཡ། གང་ཡིན་ཟེར་ན་སྙིང་རྗེ། ད་ག་ལབ་དགོས་རེད། ཁོ་ཚོ་ཕ་ཡུལ་ལ་གོ་རྒྱུ་ཚོར་རྒྱུ་མེད་ས་ཆ་ཕ་ཡུལ་ཞིག་བསྡད་དུས་རོགས་ཡ། ཏིས་དངངས་སྐྲག་ལངས་གི་འདུག་ག་རེ་བྱེད་འགྲོ་ཡོད་ན་བསམ། ཉི་མ་རྟག་པར་ནིའུ་སི་ལྟ་བསྡད་བྱོས་ཡ། འོ་འདི་ད་འདི་ལྟ་བསྡད་ཡོད་ག་རེ། ཉི་མ་རྟག་པར་རེ་ཞེས་གསར་འགྱུར་ལྟ་གི་ཡོད་ར། རྒྱ་གར་གྱི་གསར་འགྱུར་དེ་བ་ལ་དེ་ནས་ཡང་གནས་ཚུལ་འདྲ་བོ་ག་རེ་ཆགས་འདུག་རེ་རེ་འདྲ་བོ་གསར་འགྱུར་འདྲ་བོ་ལྟ་བསྡད་ཀྱི་ཡོད་ར། འོ་དེ་འདྲ་རོ་བྱས་ཤིང་ད་རིང་མར་སླེབས་ལ་རང་དེ་སྐྱིད་པོ་ར་བྱུང་། སྤེན་པ་ནི་མི་ཡ་རབས་གཤིས་བཟང་ཞིག་འདུག་ས། ཐུགས་རྗེ་གནང་། Later, baby will handsome like father or beautiful like mom ལ་guess ལ་ས། བེ་བི་ད་ལྟ་དེ་སྒོ་ལ། ཨ་ནི་འོ་དེ་འདྲ་རེད་ཤག་ད་ངས་གཞས་ཤིག་བཏང་། གཞས་ཁ་སང་ངེད་ཀྱིས་འདི་ནང་བཏང་ཡིན་པ་ཧར་ས། ག་བཏང་། ཨ་ལས་ངེད་ཀྱི་གཞས་བརྗོད་ད་རོ། ང་རང་རང་གི་གཞས་བརྗོད་རོ། ག་ས་Missing You ལ་གཞས་བརྗོད་རོ། འོ་དེ་གཞས་དེ་ངས་གཅིག་བཏང་གོ། བོད་གཞས་ནི་ཁྱེད་རང་དྲན་གྱི་ལ་གཞས་བརྗོད་ཨ། ནི་ཁ་སང་ངེད་ཀྱི་ཉིས་སྟོང་ག་དུས་ལ་རྩོམ་རེད། 2018་19་རེད། དེའི་བར་ཅིག་ལ་ངེད་ཀྱི་གཞས་དེ་བཏོན་ཡོད་རོ། འོ་དེ་ངས་གཅིག་བཏང་། ད་རེས་ངས་ཌཱན་སི་འགྲོ་འདོད་ཅིག་བཏང་བཞག་ར། བདེ་རབ་ལ་སྤེན་པ་མིང་སྤེན་པ་རེད་པས་ཡང་ན་སྤེན་པ་རེད་ས། ཨ་ལས་དྲི་བ་ཡག་པོ་ཞུ་བསྐུར་སོང་། སྤེན་པ་མིང་ག་རེ་ཞེས་ལབ་པས། ང་གཉིས་དང་པོ་ཐུག་དུས་ཁོ་གིས་ངའི་མིང་མི་དེ་ཚོ་གྲོགས་པོ་དེ་ཚོ་གིས་ནི་པམ་པར་ལབ་འདུག་ར་པམ་པར། ཨ་ནི་ཁོ་གིས་ངའི་མིང་ཁྱེད་རང་མིང་པམ་པར་དེ་བསྟན་འཛིན་པམ་པར་འདྲ་བོ་ད་ཡོང་གི་མ་རེད་ད་ལབ་ཡིན་པ་ཡ། ག་འདྲ་ག་རེ་རེད་ལབ་ཡིན་པ། པམ་པར་མ་རེད་སྤེན་པ་རེད་ཟེར་ར་ཡ། བསྟན་འཛིན་སྤེན་པ་རེད་ལབ་ར། བསྟན་འཛིན་སྤེན་པ་ལབ་དུས་ང་ཚོ་ཆང་ས་གི་འདི་ག་ལ་བསྟན་འཛིན་སྤེན་པ་བསྟན་འཛིན་སྤེན་པ་བྲིས་ཡོད་ར་ཡ། རྒྱུ་ལ་ཡ་ཅི་མ་ཅི་བསྟན་འཛིན་སྤེན་པ་མ་རེད་འདུག་ད། མིང་དངོས་གནས་འདི་བསྟན་འཛིན་དཔལ་འབར་རེད་ཤག་དཔལ་འབར། ཨ་ནི་དཔལ་ལ་དེ་དཔལ་འབྱོར་གྱི་དཔལ་ཡོ། དཔལ་འབྱོར་འབར་བ་ཡོ། འོ་དེ་རེད། བསྟན་འཛིན་དཔལ་འབར་རེད་དོ་ཡ། ཨ་ནི་བསྟན་འཛིན་དཔལ་འབར་རེད་དུས་ནང་ལ་ཨ་ནི་ཁོང་ཚོ་ད་ཁོང་ཚོ་ཁམས་པ་ར། ཨ་ནི་པཱ་ལགས་ཨ་ནི་ཁམས་པ་ཡིན་དུས་ཙམ་པ་ལ་ཨ་ནི་པམ་པ་པམ་པ་ལ་སྤེན་པ་ལ་པམ་པ་པམ་པ་འགྲོ་ཞིག་ལབ་གི་འདུག་ཁོང་ཚོ་པམ་པ་པམ་པ་ལབ་དུས་ར་ཨ་ནི་མི་གཞན་པ་ཁོ་གྲོགས་པོ་དེ་ཚོ་གིས་ཨ་ནི་པམ་པར་པམ་པར་ལབ་བྱས་ཇོ། ཁོ་གིས་འདི་ཡིག་ཆ་ནང་ལ་ཡོད། ཨ་ནི་མིང་ག་རེ་ལབ་ར་སྙིང་རྗེ་པཱ་ལགས་ཁོང་ཚོ་བསྟན་འཛིན་པམ་པ་རེད་ལབ་ར། ཨ་ནི་ཡིག་ཆ་ནང་ལ་ཡང་བསྟན་འཛིན་པམ་པར་ལབ་བྲིས་འདུག་ཨ་ནི་ད་གོ་ག་ས་ལ་ཚང་མ་བསྟན་འཛིན་པམ་པར་པམ་པར་ལབ་རྐྱང་ཐེབས་བསྡད་ཤག་ད་མིང་དངོས་གནས་དེ་དཔལ་འབར་རེད་ཤག་སྙིང་རྗེ་མིང་དངོས་གནས་དེ་ལྷག་བསྡད་ཤག་བསྟན་འཛིན་དཔལ་འབར། འོ་དེ་ད་ང་ཨ་ནི་དང་པོ་ཁོ་རང་ནི་ཁོ་རང་གི་སྤེན་པ་རེད་ལབ་ས་ཡ། ཨ་ནི་ངེད་ཀྱི་སྤེན་པ་ཡིན་ཤག་ཤག་ཟེར་སྤེན་པ་སྤེན་པ་ལབ་ར། ཨ་ནི་འོ་དེ་ད་སྤེན་པ་རོ་ཆགས་དེ་རེད། ད་ཡིག་ཆ་ནང་ལ་བསྟན་འཛིན་པམ་པར་རེད་ར། མིང་དངོས་གནས་དེ་བསྟན་འཛིན་དཔལ་འབར་རེད་ར། ངེད་ཀྱི་སྤེན་པ་ལབ་པར་ད། ང་རང་ཁེར་རྐྱང་དེ་ན་ཡང་། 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 གཅིག་པུ་ཡིན་པའི་སེམས་སྡུག་ལས། བུ་ཆུང་ཁྱེད་རང་མེད་ན་ཡང་། དེ་མི་ཚེ་སྐྱིད་ཐུབ་ཡོང་བསམ། ཡིན་ནའི་ངའི་དུས་ཚོད་ཁྱེད་རང་དྲན་ནས་ཁེལ། མི་ཚེ་མེད་པ་ཁྱེད་རང་དྲན་ནས་ཁྱེད་རང་མ་དྲན་ག་ཚོད་བསམ་ན་ཡང་། ཁྱེད་རང་ལ་སེམས་ལ་ལབ་ཆ་ག་ཚོད་བརྒྱབ་ན་ཡང་། ངའི་མིག་ནས་མིག་ཆུ་ཤོར་ཚེ་I'm missing you. I'm missing you. Ooh, I'm missing you. I'm missing you. I'm missing you. Ooh, I'm missing you. Missing you ལ་ཉི་མ་ཁྱེད་རང་དྲན་གྱི་ལ་ངའི་གཞས་ཅིག 2017་རེད་ 18་རེད་ཅིག་ལ་བཟོས་ཡིན། ད་དྲན་པ་མི་འདུག 17 18 ལ་ 18་རེད 19་རེད་ཅིག་བཏོན་ཡོད་ར། དེ་ནང་ངའི་སྤུན་ཉེ་བུ་མོ་གིས་འཁྲབ་ཡོད་རེད་ཡ། གཞས་དེ་འཁྲབ་ཉེ། འོ་དེ་གཞས་དེ་ར། ད་ང་རང་གཞས་ཚིག་བརྗེད་འགྲོ་ཞིག་དེ་ཤི་ད་ཡུན་རིང་པོ་མ་བཏང་རོགས། འོ་དེ་འདྲ་ཆགས་དེ་ཤི། ད་རིང་ཐོབ་རྒྱག་ཧོབ་རྒྱག་བཏང་ཡིན་པ། དེ་ངེད་ཀྱི་མཚམས་ཁ་ཤས་ཅིག་ནོར་སྐྱོན་གནས་མེད་ར་ཀོཌ། འགྲིག་གི་འདུག་ཅིག་བཏང་ཡིན་པ། ཨ་ནི་འོ་དེ་འདྲ་རེད་ཤག་ཡ་ས་སུ་ཡིན་པ་རོ། བཀྲ་ཤིས་བདེ་ལེགས་ལུང་རིགས་ལགས། དེ་དཔེ་ནང་མ་བཏང་བུ། ཐུགས་རྗེ་གནང་། གཞས་དཔེ་ཡག་པོ་བཏང་སོང་ལ། ཐུགས་རྗེ་གནང་། ཨ་ནི་ལུང་རིགས་ལགས་བདེ་པོ་ཡིན་པས། མ་ཡ་མུ་པུ་ན་ར། ལ། མུ་པུ་ན། ག་ཅི་སོང་། ཧ། ལུང་རིགས་ལགས་གདོང་པ་ཡག་པོ་ཞིག་སྟོན་དང་། ཨོ་འདི། ཨ་ནི་ཁ་ལག་ཟ་ས། ངའི་གྲོགས་པོར་ད་ལུང་རིགས་ཡོད། ཧ་ཧ་ལ་ཧ་ལ། ཁ་ལག་ཟ་ས་བས། ཧ། ཨ་ལེ་ཁ་ལག་ག་རེ་ཟ་ཡིན། ན་ཕུ་པ། ཐུག་པ་བཏུང་པས། ཨ་ལེ། ཁྱིམ་དུ་ཧ་ལ་ཨ་མ། ཐུག་པ་ཞིམ་པོ་ཞིམ་པོ་བཏུང་། མེ་ཏོག་ལྷོ་ཁར་སེམས་ཀྱི་མེ་ཏོག་ལ་འདི་བཏང་ཟེར། ཡ་ད། ལུང་རིགས་ལགས། ག་པར་འགྲོ་དེ། ག་པར་འགྲོ་དེ། ད་ལྟ་གཞས་བཏང་ཟེར་གི་ལྷོ་ཁར་སེམས་ཀྱི་མེ་ཏོག་ལ་དེ། ལ། ལྷོ་ཁར་སེམས་ཀྱི་མེ་ཏོག་ལ་ཡག་པོ་དཔེ་བཏང་སོང་ལན་ཡ། གོ་ནས་ཅིག་བཏང་ད། ཁོ་རང་གཞས་ལ་ངས་ཅིག་ལབ་ད། ད་ལྟ་དེ་ངེད་ཀྱི་ཨིན་སི་ཊ་གྷ་རམ་ལའིབ་ནང་ལ་ཡ་མང་ཆེ་ད་ཁོ་ཡོད་པ་རེད་ཡ་ལུང་རིགས། ཨ་ནི་ང་ལ་ཟུར་ལ་ཡ་འབྲེལ་བ་དཔེ་ཡག་པོ་བྱེད་ཀྱི་རེད་རོ་ཡ། ག་རེ་ཟ། ང་རང་གི་གྲོགས་པོ་རེད་རོ། ལུང་རིགས་ང་ཡི་གྲོགས་པོ་ར། གྲོགས་པོ་མ་རེད། དེ་ཡ། རྒན་ལགས་རེད། ཨ་ལེ་རྒན་ལགས་ཡིན་ན་གྲོགས་པོ་རོ། ཨ་ནི་ཨ་སྙིང་རྗེ་ལེ། རྒན་ལགས་རེད་གྲོགས་པོ་མ་རེད་ལ་ཟེར། ཉི་མ་ག་ནམ་ད་ལ་ཕུ། དམ་ས་ལ་ལ་ར། ཨ་ལེ། ཨ་ནི་ད་ལྟ་དེ་ལྷོ་ཁར་ལ་ཁོ་གཞས་བཏང་ཡ་དཔེ་དགའ་བོ་རེད་ད། ཡུ་ཊུབ་མིང་ག་རེ་འོག་ལ་བྲིས་ད། རྒན་ལགས་ཡིས་པིན་བྱིན་བཞག་ཤག་ཁོ་ལ་ཡུ་ཊུབ་ཡོད་རེད། ཨ་ནི་ཡུ་ཊུབ་ནང་ལ་ཁྱེད་རང་ཚོ་གཟིགས་ད། ཨ་ནི་ཡུ་ཊུབ་ནང་ལ་གཞས་བཏང་བྱས་རེད། དེ་མཆོད་རྟེན་ཟུར་ལ་ཁ་བཏགས་འཁྱེར་ནས་གཞས་བཏང་ཡ་འདྲ་བོ་དང་འདི་རོ་བཞི་ཡོད་རོ། རེད་མ་རེད། ད་ལྟ་མ་རེད། ཨེ་འདི་མ་རེད། ཨ་ནི་ག་འདྲ་རེད། ན། ཨ་ནི་ག་འདྲ་རེད། དེ་ནི་ནི་ན། ཨ་ལེ་ཨེ་འདྲ་རེད། ཡ་ངས་ཁྱོད་ཀྱིས་འདི་ག་ས་འདི་ཀོ་མེན་འདི་ག་པིན་བྱེད་ཐུབ་མི་འདུག་ག་འདྲ་བྱེད་དགོས་རེད། ཧ་གོ་ཡས། ན། ཧ་གོ་མེད། འདི་ནེམ་བསྡད་ན་པིན་གྱི་འདི་ཐོན་གྱི་ལོས་འདུག་ཨོབ་ཤན། ང་ལ་ཐོན་གྱི་མི་འདུག་ད། ག་འདྲ་བྱེད། ཧ་གོ་མེད། ཡ་ཏིས་ཀོ་ཨ་ནི་ལུང་རིགས་ལགས་ཀྱི་ཡུ་ཊུབ་ཀྱི་མིང་འདི་བསྟན་འཛིན་པྲོ་ཕེ་སར་རེད་ཤག་ཡ། རྣམ་པ་ཚོ་གཟིགས་རོགས་གནང་། ཨོ་ད་མི་ཤེས་ཀྱི་ས་ཡིན་ད། ལུང་རིགས་གཞས་ལ་དཔེ་དགའ་བོ་རེད། ཕུ་ནི་ཕུ་ལ་དེ་དེ།